ད་ནམ་རྒྱུན་སོ་སོ་ལ་ཡ་ཅིག་ཆུ་ཕོར་པ་གང་མ་གཏོགས་འཐུང་ཡ་མེད་པ་ཡིན་ན་ཡང་སྔོན་ལ་ཡ་བླ་མ་ལ་ཡ་མཆོད་པ་ཕུལ་བ་རེད། ནོར་ཨ་རུ་ར་གཅིག་མ་གཏོགས་མེད་པ་ཡིན། ནོར་རྡོག་རྡོག་གཅིག་མ་གཏོགས་མེད་པ་ཡིན་ན་དཔེར་ན་ཨ་རུ་ར་གཅིག་གམ། ཡང་ན་དཔེར་ན་ང་དེང་སང་རུ་ཕྱིན་པ་ཡིན་ན་ཤིང་ཏོག་འདྲ་པོ་རྡོག་རྡོག་གཅིག་མ་གཏོགས་མེད་པ་ཡིན་ན་དེའི་གི་ཁ་དེ་བླ་མ་ལ་ཡ་བསྟན་བྱས་ནས་བླ་མ་ལ་མཆོད་པ་ཕུལ་བའི་རྣམ་པ་བྱས་ནས་ཁ་དེ་བླ་མ་ལ་ཡ་བསྟན་ནས་བཞག་གི་རེད། མདོར་ན་ཅིག་སོ་སོ་ནོར་ལ་ཡ་འཁྲི་བ་དང་ནོར་ལ་ཆགས་པ་མེད་པ་ཡིན་ན་ཡང་། བླ་མའི་གི་དོན་དག་ལ་ཡ་ཅིག་ཞལ་ཆད་ཐུར་མ་ཅིག་མ་གཏོགས་མེད་པ་ཡིན་ན་ཡང་འདྲ། ཡང་ན་ཕྲེང་བ་ལ་ཡང་ང་ཚོའི་བཅུན་ཛར་ཟེར་ཡ་ཅིག་རྒྱག་ཡོད་པ། ཕྲེང་བ་ལ་བཅུན་ཛར་ཅིག་མ་གཏོགས་མེད་པ་ཡིན་ན་དེ་དཔེ་སྤུས་དག་པོ་ཅིག་དང་ཡག་པོ་ཅིག་བཟོ་ཨེ་ཐུབ་ལྟ་ཡག་གི་འདི་འདྲའི་གི་ལུགས་སྲོལ་ཡོད་རེད། དེ་འདྲ་གསུངས་འདུག་བ། བྱས་ཙང་ནམ་རྒྱུན་ང་ཚོའི་གི་དཔེར་ན། ཇ་ཕོར་པ་གང་མ་གཏོགས་མ་འཐུང་བ་ཡིན་ནའི། ཅིག་མཆོད་པ་ཕུལ་ཡག་གི་ལུགས་སྲོལ་ཡོད་རེད་པ། དེ་ཡང་གནད་འགག་ཆེན་པོ་རེད། ག་རེ་ཟེར་ན་ད་ཅིག་སོ་སོའི་གི་དཔེར་ན་ཁ་ལག་ད་ཇ་ཕོར་པ་གང་མ་གཏོགས་མེད་པ་ཡིན་ན་ཡང་ད་དེ་ཅིག་བླ་མ་དཀོན་མཆོག་གསུམ་གྱི་ཐུགས་རྗེ་ལ་བརྟེན་ནས་ད་ཅིག་བྱུང་བ་རེད། དེ་འདྲ་ཡིན་དུས་ཙང་ནས་ཨ་ནི། དེ་ཅིག་བླ་མ་དཀོན་མཆོག་གསུམ་ལ་མཆོད་པ་ཕུལ་བའི་རྣམ་པ་བྱས། ཨ་ནི་མཆོད་པ་ཕུལ་བྱས་ནས་ཨ་ནི་དེའི་གི་ད་བྱིན་རླབས་ཟེར་ན་འདྲ་འདུག་དེའི་གི་ཞལ་འཕྲོ་ཟེར་ན་འདྲ་འདུག་དེ་སོ་སོ་ལ་ཡ་རྣམ་པའི་མོས་པ་བྱས་ནས་འཐུང་ཡག་འདྲ་པོ་ཅིག་ཡོང་གི་ཡོད་རེད་པ། དེའི་གི་དཀོར་གྱི་སྒྲིབ་པ་སྦྱོང་ཡག་ལ་ཞེ་པོ་ཅིག་གི་ཕན་ཐོགས་ཡོད་གསུངས་འདུག་བ། ཇ་མཆོད་ཕུལ་ནའང་འདྲ། ལྟོ་མཆོད་ཕུལ་ནའང་འདྲ། དཔེར་ན་ཁ་ལག་རུ་བཟས་པ་ཡིན་ན། ད་དེ་རིང་ཁ་ལག་ཡག་པོ་ཡོད་ནའང་འདྲ། ཡང་ཁ་ལག་རྒྱས་པ་ཡོད་ནའང་འདྲ། ཁ་ལག་རྒྱས་པོ་ཞེ་དྲག་མེད། ཁོ་སྟབས་བདེ་པོ་ཅིག་མ་གཏོགས་མེད་པ་ཡིན་ན་དེ་མཆོད་པ་ཕུལ་བྱས། འདི་ང་ལ་ཡིན། གང་མིན་ཅིག་ཅིག་སོ་སོའི་ང་ལ་ཡིན་བསམ་བསམ་པ་མིན་པ་ཅིག་ངས་ལ་ཡང་ཁོ་མཆོད་པ་ཕུལ་བྱས་རེད་པ། ཨོ་ད་དེ་འདྲ་བྱས་ཡ་དེ་ཨ་ནི་དཀོར་གྱི་སྒྲིབ་པ་སྦྱོང་ཡ་དང་། ད་ག་ནང་བཞིན་གྱི་ད་ཅིག་ག་རེ་རེད། ཅིག་བླ་མ་ལ་ཡང་མཆོད་པ་ཕུལ་ཡ་དེ་འདྲ་བྱས་ནས་ད་གང་ལྟར། དེ་འདྲའི་གོ་ཉེས་སྤྱོད་འདྲ་པོ་ཅིག་ཡོང་བསྡད་འདུག་བ། དེ་འདྲ་ཅིག་རེད་ཤག་འོ་ད་དེ་ལྟ་བུ། གང་ལྟར་ཅིག་བླ་མ་གོང་མ་མང་པོའི་གི་རྣམ་ཐར་ནང་ལོགས་ལ་ཡང་འབུལ་བ་གང་གང་ཐོབ་པ་དེ་དག་ཐམས་ཅད་བསགས་བྱས་ནས། བྱུང་ན་ནི་བླ་མ་སྐུ་དངོས་སུ་བཞུགས་ཡོད་ན་དེ་ལ་ཕུལ། དེ་མ་བྱུང་ན་ཡང་བླ་མའི་དགོངས་པ་རྫོགས་ཡག་གི་ཆེད་དུ་ཕར་འབུལ་བ་དེ་ཚོ་ཕུལ་ཡག་གི་ལུགས་སྲོལ་དེ་འདྲ་ཡོད་བསྡད་པ་ཡིན་པ་རེད། དཔེར་ན་ཆ་བཞག་པ་ཡིན་ན་དཔལ་ལྡན་དུས་གསུམ་མཁྱེན་པ་དང་པོ་དྭགས་པོ་རིན་པོ་ཆེ་མཇལ་དུས་ཙང་ནས་ཨ་ནི་ཁོང་ལ་དངོས་པོ་ཞེ་དྲག་ཕུལ་ཡག་མི་འདུག་བ། ཅ་ལག་ཞེ་དྲག་ཕུལ་ཡག་ཡོད་མ་རེད། ཕལ་ཆེར་ཅིག་མེ་ཏོག་ཅིག་དང་ཨ་ནི་དར་ཁ་དེ་འདྲ་10་ཙམ་མ་གཏོགས་ཕུལ་ཡག་མེད་པའི་སྐད་ཆ་རེད། ག་རེ་ཟེར་ན་དེ་དུས་ཁོང་ད་དེ་རེད་ཨ་ཅོ་གནས་སྐོར་གྱི་ཟུར་ཞིག་རེད་བ། དེ་འདྲ་ཡིན་དུས་ཅ་ལག་ཞེ་དྲག་ཕུལ་ཡག་ཡོད་མ་རེད། ད་ཡིན་ན་ཡང་སྐུ་ཚེའི་སྨད་ལ་ཡང་མར་ཁམས་ལ་ཕེབས། ཁོང་གི་ཕ་ཡུལ་དང་། ཁོ་རང་གི་ཕ་ཡུལ་དང་ཨ་ནི་ད་ནས་ཅིག་སྒམ་པོ་གནས་ནང་ལ་སོགས་པ་ལ་མར་ཕེབས་བྱས་ནས་ཨ་ནི་མཛད་འཕྲིན་རྒྱས་པོ་བྱུང་། མཛད་འཕྲིན་རྒྱས་པོ་བྱུང་བ་དེ་ལ་བརྟེན་ནས་ཨ་ནི་མི་མང་པོས་འབུལ་བ་ཕུལ། འབུལ་བ་ཕུལ་བ་དེ་ཚོ་ཚང་མ་ལོ་བསྣམས་བྱས་ནས་འབུལ་བ་ཁ་ཤས་ཁོང་ཕ་ཡུལ་ནས་ཡར་མ་ཕེབས་གོང་ནས་ཡར་བསྐུར་བྱས་ནས་དྭགས་ལྷ་སྒམ་པོ་ལ་སོགས་པ་ལ་དེ་བསྐུར་གནང་འདུག་བ། ཨ་ནི་ད་ག་ནང་བཞིན་ད་དུང་དཔེ་ལྷག་མ་བྱུང་བ་དེ་ཚོ་ཚང་མ་ལོ་བསྣམས་བྱས་ནས་ད་ཕལ་ཆེར་དགུང་ལོ་མཐོན་པོ་70་དོན་གྲངས་ཚར་ལ་ཕེབས་དུས་ཙང་ནས་ཨ་ནི་ཡར་དབུས་གཙང་ལ་ཡར་ལོག་ཕེབས་པ་རེད་བ། ལོག་ཕེབས་དགོས་པའི་རྒྱུ་མཚན་གཅིག་དེ་ག་རེ་ཟེར་ན་ཨ་ནི་སོ་སོ་ལ་ཡར་ཅིག་ཏོག་ཙམ་འབུལ་བ་ཡོད་པ་དེ་ཚོ་ཚང་མ་ལོ་བླ་མའི་གི་གདན་ས་ལ་ཡར་ཕུལ་དགོས་འདུག་དགོངས་བྱས་ནས་དེ་ཕུལ་ཡག་ཆེད་དུ་ཕེབས་པ་ཡིན་གསུངས་འདུག་བ། སྐབས་དེ་དུས་ད་ལྟ་དུས་གསུམ་མཁྱེན་པ་ཡར་ཁམས་ནས་ཕེབས་ཐེངས་གཉིས་པའི་སྐབས་ལ་ཡ། ཕེབས་ཐེངས་གཉིས་པའི་སྐབས་ལ་ཡ། ཨ་ནི་དྭགས་ལྷ་སྒམ་པོ་ལ་ཕེབས་དུས་ཙང་ནས། དྭགས་ལྷ་སྒམ་པོ་ལ་ཕེབས་པའི་སྐབས་དེ་དུས་ཙང་ནས། དྭགས་ལྷ་སྒམ་པོ་ལ་ཡ། ཨོ་ག་རེ་ཟེར། ཕེབས་ཐེངས་གཉིས་པའི་སྐབས་དབུས་གཙང་ལ་ཕེབས་དུས་ཙང་ནས། སྐབས་དེ་དུས་དྭགས་ལྷ་སྒམ་པོ་ལ་ཡ། དྭགས་པོ་རིན་པོ་ཆེ་བཞུགས་ཡོད་མ་རེད། ཨ་ནི་སྒོམ་རྩེ་བཞུགས་ཡོད་མ་རེད། གཉིས་ཀ་ལོ་ཞིང་གཤེགས་ཟིན་པ་རེད། ཡིན་ན་ཡང་ད་དུང་དུས་གསུམ་མཁྱེན་པས་མུ་མཐུད་ནས་འབུལ་བ་ཕུལ་བྱས་ནས་གསེར་གྱིས་བྲིས་པའི་གི་གླེགས་བམ་100་དང་། དེ་ནས་པའི་མཛོ་100་དང་རྟ་100་དང་གཡུ་ཆེན་པོ་ལ་སོགས་པ་དེ་འདྲས་ཀྱི་ད་ཅ་ལག་ནོམ་པ་ཡོད་པ་ཟེར་ན་འདྲ་འདུག་རྩ་ཆེན་པོ་དེ་འདྲ་མང་པོ་ཕུལ་བའི་ལོ་རྒྱུས་ཡོང་བསྡད་ཀྱི་འདུག་བ། ད་དེའི་གི་ཅིག་བླ་མ་ལ་འབུལ་བ་ཕུལ་བའི་ལོ་རྒྱུས་དེ་འདྲ་རེད། ཨ་ནི་ད་ག་ནང་བཞིན་དུས་གསུམ་མཁྱེན་པ་ཁོ་རང་གི་ངོས་ནས་བཤད་པ་ཡིན་ན། ཨ་ནི་ཅིག་དངོས་པོ་གང་ལ་ཡང་བདག་འཛིན་མེད་པ་ཟེར་ན་འདྲ་འདུག་དེ་འདྲའི་གི་རྣམ་ཐར་ག་རེ་ཡོད་རེད་ཟེར་ལབ་པ་ཡིན་ན། ད་ལྟ་དུས་གསུམ་མཁྱེན་པ་གླང་གི་ལོའི་གི་སྟག་ཟླ་བའི་གི་ཚེས་3་ལ་དགོངས་པ་རྫོགས་པ་རེད། ད་ ད་ཚེས་3་ལ་དགོངས་པ་རྫོགས་པ་ཡིན་དུས་ཙང་ནས་དེ་དགོངས་པ་མ་རྫོགས་གོང་གི་ཉིན་གཉིས་ཀྱི་གོང་ལ་ཡ། ཉིན་གཉིས་ཀྱི་གོང་ཟེར་དུས་སྟག་ཟླ་བའི་གི་ཚེས་1་རེད་བ། ཚེས་1་གི་ཉིན་མོ་དེ་ལ་ཡ། ཨ་ནི་དགེ་བཤེས་གཙང་སོ་བ་དེ་ལ་སོགས་པ་དེ་འདྲས་ཀྱི་ཐོག་སློབ་མ་གལ་ཆེ་བ་ཁ་ཤས་ཤིག་ཚུར་བསྡུས་བྱས་ནས་ཨ་ནི་དེ་ཚོ་ལ་ཡ་ཞལ་ཆེམས་གནང་ཡོད་པ་རེད། ཞལ་ཆེམས་ག་རེ་གནང་རེད་ཟེར་ན། ཨ་ནི་ང་ལ་ཡ་ངས་བདག་ཏུ་བཟུང་བའི་གི་ཅ་ལག་གཞན་དག་གང་ཡང་མེད། ང་རང་གི་གཟུགས་པོའི་སྟེང་ལ་ཡང་གོན་བསྡད་ཡག་གི་ཨ་ནི་དུག་ལོག་འདི་དང་ཨ་ནི་ཅིག་ད་ལྟ་རྩམ་པ་འཐག་ཡག་ཅིག་ཡོད་ས་རེད། དེ་རྩམ་པ་འཐག་ཡག་ཅིག་ཡོད་ས་རེད། རྩམ་པ་འཐག་ཡག་གི་རང་འཐག་ཅིག་ད་དེ་རང་འཐག་དེ་གཅིག་བྱས་ན་ག་སོ་རེད། དེ་གི་གནང་མེད་འགྲོ། དྭགས་པོ་རིན་པོ་ཆེ་གནང་མེད་འགྲོ། གང་ལྟར་བྱས་ནས། ལུས་པོའི་སྒང་ལ་གོན་ཡག་གི་ཨ་ནི་ན་བཟའ་འདི་དང་ཨ་ནི་རྩམ་པ་འཐག་ཡག་གི་རང་འཐག་ཅིག་མ་གཏོགས་མེད། གཞན་དག་ཡོ་བྱད་ཐམས་ཅད་དགེ་འདུན་ལ་དབང་བ་ཡིན། ད་ག་ནང་བཞིན་གསེར་སྲང་25་དང་དངུལ་དང་གཡུ་དང་དར་ཟབ་དང་མཛོ་དང་རྟ་དང་ཐབས་ཆས་མང་པོ་ཞིག་ཡོད། དེ་གའི་དེ་ཚང་མ་ལ་ཁྱེད་རང་ཚོ་བདག་པོ་རྒྱབ་བྱས་ནས་ཨ་ནི་རྗེས་ལ་ཡག་པའི་ནས་ལ་བརྗེ་པོ་རྒྱོབ་ཤོག་ནས་ཉོས་ནས། རྩམ་པ་ཟ་ཡག་ལ་ནས་དགོས་རེད་བ། རྩམ་པ་བཟོ་ཡག་ལ་ནས་དགོས་རེད་བ། དེ་འདྲ་ཡིན་དུས་ཙང་དེ་གའི་དེ་ཚང་མ་ལ་ཕར་བཙོང་བྱས་ནས་ཨ་ནི་ནས་བཟོས་ཤོག་ནས་བཟོས་ནས་ཨ་ནི་གྲྭ་པ་དེ་ཚོ་ལ་ཕར་སྐུ་འགྱེད་རྒྱོབ་ཤོག་ཨ་ནི་ང་དགོངས་པ་རྫོགས་པའི་རྗེས་ལ་ཡང་ཁྱེད་རང་ཚོ་ལོ་གཅིག་གཉིས་ཀྱི་འདིར་ཡང་སྡོད་ཤོག་གསུངས་འདུག་བ། དེ་དུས་ཙང་ནས་མཚུར་ཕུ་དེ་པའི་མཚུར་ཕུ་དེ་ད་ཕྱིས་ག་རེ་ཞུ་བ། ཕྱིས་སུ་ཅིག་ལུང་པ་ཁུག་ཀྱོག་འདྲ་པོ་ཅིག་བརྩི་གི་ཡོད་རེད་པས། ཁུག་ཀྱོག་ཞེ་པོ་ཅིག་ལ་ཡོད་རེད་པ། ད་སྔོན་མ་དུས་གསུམ་མཁྱེན་པའི་སྐབས་དུ་བ་ཡང་ཁུག་ཀྱོག་ནང་ནས་ཁུག་ཀྱོག་པའི་ལུང་པ་ཁུག་ཀྱོག་ཞེ་པོ་ཅིག་ལ་བརྩི་གི་འདུག་བ། བྱས་ཙང་ཨ་ནི་ཁོ་རང་དུས་གསུམ་མཁྱེན་པ་དེ་བཞུགས་བསྡད་པའི་གི་དབང་གིས་ད་ཁོ་མི་དེ་ཚོ་འཛོམས་ཀྱི་ཡོད་རེད་མ་གཏོགས་ནམ་རྒྱུན་དེ་མི་ཞེ་དྲག་འཛོམས་ཀྱི་ཡོད་ས་མ་རེད། བྱས་ཙང་ཨ་ནི་རྐང་བཙུགས་ནས་དུས་གསུམ་མཁྱེན་པའི་གི་ཞལ་ཆེམས་བཞག་གནང་ནས་ཨ་ནི་ཁྱེད་རང་ཚོ་ལོ་གཅིག་གཉིས་ཀྱི་འདིར་སྡོད་ཟེར་བྱས་གསུངས་འདུག་བ། དེ་གསུངས་དུས་ཙང་ནས་དེ་དཔོན་གྲགས་སེང་ཟེར་ཡག་དེ་གིས། ད་འདི་ལ་བསྡད་མཁན་ཅིག་ཡོང་གི་རེད་པས་ཟེར་ཏེ་ལུང་པ་ཁུག་ཀྱོག་འདི་འདྲ་ད་དུང་པའི་བསྡད་མཁན་ཡོང་གི་རེད་པས་ཟེར་བྱས་ཞུས་འདུག་བ། དེ་ཞུ་དུས་ཙང་ནས་ཨ་ནི་དུས་གསུམ་མཁྱེན་པ་ཕར་ཡ་ཙོག་ཙོག་ཅིག་བཞུགས་བྱས་པའི་སྤྱན་ཅིག་ད་པའི་གདངས་བྱས་ནས་གཟིགས་ནས་མ་མཐའ་ཡང་པའི་ལོ་གཅིག་གཉིས་ཅིག་བསྡད་ཐུབ་ཀྱི་མ་རེད་པས་ཟེར་བྱས་དེ་འདྲས་མའི་བཀའ་འདུག་ག་ཞུ་བཀའ་ནན་པོ་རུ་ཕེབས་འདུག་བ། འོ་ད་དེ་འདྲས་བྱས་བྱས་གང་ལྟར་སྐབས་དེ་དུས་ཙང་ནས་མཚུར་ཕུ་དེ་ལུང་པ་ཁུག་ཀྱོག་ཞེ་པོ་བྱས་བྱས་ནམ་རྒྱུན་མི་བསྡད་མཁན་དེ་བསྡད་ཡག་ལ་ཡང་དཀའ་ལས་ཞེ་པོ་ཅིག་ཡོད་བསྡད་པ་ཅིག་དེ་འདྲ་ཅིག་ཡིན་ས་རེད། བྱས་ཙང་ད་ག་ད་དུས་གསུམ་མཁྱེན་པ་ལ་ཡ་ཨ་ནི་འབུལ་བ་ཕུལ་མཁན་མང་པོ་བྱུང་པ་རེད་དེ། ཁོ་རང་གི་ངོས་ནས་བཤད་པ་ཡིན་ན་ཨ་ནི་བདག་ཏུ་བཟུང་བ་དེ་སྐུ་ལུས་ལ་མཆོད་ཡག་གི་ན་བཟའ་དེ་དང་རྩམ་པ་འཐག་བྱེད་ཀྱི་རང་འཐག་ཅིག་མ་གཏོགས་མེད་པའི་གི་ད་གནས་ཚུལ་གསལ་པོ་ཡོད་པ་དེ་འདྲ་ཞིག་རེད། ད་ནང་བཞིན་སྟག་ལུང་ཐང་པ་བཀྲ་ཤིས་དཔལ་ཁོ་རང་། སྟག་ལུང་ཐང་པ་བཀྲ་ཤིས་དཔལ་དེ་ཡང་སྐུ་འཁྲུངས་ས་དེ་ཏོག་ཙམ་ཁྱིམ་ཚང་འབྱོར་པ་ཡོད་བསྡད་པ་ཅིག་ཡིན་ས་རེད་པ། དེ་འདྲ་ཡིན་དུས་ཙང་ནས་ཁོང་ཕག་མོ་གྲུ་པ་རྡོ་རྗེ་རྒྱལ་པོ་མཇལ་དུས་ཙང་ནས་གསེར་ལ་སོགས་པ་དེ་འདྲ་ཕུལ་ཡག་འདུག་བ། ཨ་ནི་དུས་ཕྱིས་སུ་སྟག་ལུང་གི་གདན་ས་ཕྱག་བཏབ་ནས་མཛད་འཕྲིན་རྒྱས་པ་བྱུང་། འབུལ་བ་མང་པོ་བྱུང་། འབུལ་བ་མང་པོ་བྱུང་བ་དེ་དག་ཐམས་ཅད་སྔ་རྗེས་བྱས་ནས་ཨ་ནི་ཕག་མོ་གྲུ་ལ་ཡ་བཏང་ནས་འབུལ་ཆེན་ལན་བཞི་བྱས་པ་ཡིན། འབུལ་བ་ཆེན་པོ་ཐེངས་བཞི་བྱས་པ་ཡིན་གསུངས་འདུག་བ། གསེར་སྲང་100་ཡི་གི་ཨ་ནི་དཀར་མེ་མར་མེ་ནུབ་གཅིག་ལ་ཕུལ་བ་ཡིན་ཟེར་བྱས་བྱས་འདི་གསུངས་འདུག་བ། ད་ཡིན་ན་ཡང་སྐུ་གཤེགས་པའི་སྐབས་ལ་ཡ་ཨ་ནི་ཁོང་གི་ཀ་ཆ་ཐམས་ཅད་ཁོང་གི་ཅ་ལག་ཐམས་ཅད་དེ་ཨ་ནི་གདན་ས་ཕག་མོ་གྲུ་པ་ལ་ཡང་བསྔོ་བ་གྱིས་ཤོག་ཟེར་བྱས་བྱས་བསྔོ་བ་གྱིས་ཤོག་དེ་ལ་ཡང་ཕུལ་ཤོག་གསུངས་འདུག་བ། ད་ཡིན་ན་ཡང་སློབ་མ་དེ་ཚོས་གསོལ་བ་བཏབ་བྱས་ནས་ཨ་ནི་བླ་མའི་གི་དགོངས་རྫོགས་སྒྲུབ་ཡག་གི་ཆེད་དུ་ཨ་ནི་ཅ་ལག་ཏོག་ཙམ་ཅིག་ཉར་བའི་གི་ལོ་རྒྱུས་ཡོད་རེད། གཞན་མ་གཏོགས་ཚང་མ་ལོ་ཨ་ནི་ཕར་གདན་ས་ཕག་མོ་གྲུ་ལ་ཕུལ་ཤོག་ཟེར་དེ་ནས་གསུངས་འདུག་བ། འོ་ད་དེ་ལ་སོགས་པ་དེ་འདྲའི་གི་ད་དཔལ་ལྡན་དུས་གསུམ་མཁྱེན་པ་ཡིན་ནའང་འདྲ། འབྲི་གུང་འཇིག་རྟེན་གསུམ་མགོན་ཡིན་ནའང་འདྲ། དཔལ་ལྡན་སྟག་ལུང་ཐང་པ་ལ་སོགས་པ་དེ་འདྲའི་གི་བླ་མ་དེ་ཚོ་ད་ཕྱོགས་གཅིག་ནས་བླ་མ་རེད་བ། ཕྱོགས་གཅིག་ནས་བླ་མ་རེད། ཡིན་ན་ཡང་ཕྱོགས་གཅིག་ནས་ཨ་ནི་རང་རང་སོ་སོའི་བླ་མ་ལ་ལྟོས་པ་ཡིན་ན་སློབ་མ་ཡང་ཆགས་བསྡད་ཡོད་རེད་བ། དེ་འདྲ་ཡིན་དུས་ཙང་ནས་བླ་མ་ཡང་མཚན་ཉིད་ལྡན་པ། བླ་མའི་ངོས་ནས་བཤད་ན་བླ་མ་མཚན་ཉིད་ལྡན་པ། སློབ་མའི་ངོས་ནས་བཤད་ན་སློབ་མ་མཚན་ཉིད་ལྡན་པ། དེ་འདྲ་ཅིག་གི་གནས་སྟངས་ཆགས་བསྡད་ཡོད་རེད་བ། དེ་འདྲ་ཡིན་དུས་ད་དེ་ཚོའི་གི་རྣམ་ཐར་ལ་ཡང་ང་ཚོས་གི་གང་ཐུབ་ཐུབ་སློབ་སྦྱོང་བྱེད་ཡག་དེ་གལ་ཆེན་པོ་ཡིན་ས་རེད། ལགས་སོ། ད་དེ་རིང།